སླ་བརྗོད་དེ་འགྲིག་སོང་ཨ། ད་སླ་བརྗོད་མར་བསྡུ་དགོས་རེད། སླ་བརྗོད་བསྡུ་སྟངས་དེ་ལ་མར་ཐིམ་པ་དང་ཡར་ཐིམ་པའི་ལུགས་སྲོལ་གཉིས་ཡོད་རེད། སླ་བརྗོད་ཐོ་བརྩེགས་ཡིན་ན་ནི་གསོལ་བ་བཏབ་གིན་བཏབ་གིན་འཇིགས་བྱེད་ལ་ལྟག་མ་ལྟག་མ་མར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 ་ཐིམ་ནས་རྩ་བའི་བླ་མ་ལ་ཐིམ། རྩ་བའི་བླ་མ་ལ་དེ་ནི་གསོལ་བ་བཏབ། And if it, ཚེ་རབས་གོང་དུ་རྗེས་སུ་བཟུང་བའི་རབ་དང་ཚིག་ཁ་ཤས་ཡོད་རེད་དེ། དེ་རེད་སྟབས། འོ་དེ་འདྲ་རེད་དེ། ད་རིང་འདི་དེ་འདྲ་མ་རེད། ཁྲོམ་ཚོགས་ཡིན་ཙང་ཁྲོམ་ཚོགས་རེད་ལ། འཁོར་ལོ་སྡོམ་པའི་སྐབས་སུ་སླ་བརྗོད་ཡར་བསྡུ་རྒྱུ་རེད། བླ་མ་གང་ག་ཡར་འཁོར་ལོ་སྡོམ་པ་ལ་ཡར་ཐིམ། So གང་ག་འཁོར་ལོ་སྡོམ་པའི་རྣམ་རོལ་ཡིན་པ་དེ་མཚོན་པ་རེད། ད་ཧེ་རུ་ཀ་ཡབ་ཡུམ་གཉིས་པོ་དེ་དབུ་གཙུག་གི་བླ་མ་མཇལ་དུས་སོ་སོའི་བླ་མ་གསལ་བཏབ་ཡོད་དང་བླ་མ་ལ་ཡར་ཐིམ་དགོས། རྩ་བའི་བླ་མ་ལ་ཐིམ། ད་བླ་མ་དེ་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་ཡིན་ཙང་མར་བསྡུ་བའི་སྐོར་དུ་འོད་སྔོན་པོ་ལ་བསྡུ་བ་དེ་སྤྱིར་བཏང་གི་ལུགས་སྲོལ་རེད་གསུངས་པ་རེད། ད་འདི་གི་ལུགས་སྲོལ་བྱས་ན་འོད་དམར་པོ་བྱས་ན་ཡག་པོ་ཡོད་གསུངས་པ། བདེ་བ་ཆེན་པོའི་རང་བཞིན་གྱི་འོད་ཡིན་ཙང་འོད་སྔོན་པོ་དང་དམར་པོ་གང་འདོད་བྱེད་གསུངས་ཡོད་རེད། འོད་དམར་པོ་རེ་ཅི་ལ་ཤར། བླ་མ་མཇལ་དུས་ཀྱི་རྣམ་པ་ཅན་དུ་བཞུགས་ཡོད་ན་ནི་འོད་ཞུ་མི་བྱེད་བྱས་པ་རེད། བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་གསལ་བཏབ་ཡོད་ན་འོད་ཞུ་བྱེད་ཆོག་རེད། བླ་མ་དུས་རྒྱུན་ཧེ་རུ་ཀའི་དབུ་གཙུག་གི་བླ་མ་དེ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་བཞུགས་ཡོད་ན་འོད་སྔོན་པོ་ལ་ཞུ། རང་གི་སྨིན་མཚམས་སུ་ཐིམ། བླ་མ་མཇལ་དུས་ཀྱི་རྣམ་པ་ཅན་ཡིན་ན་འོད་ལ་མ་འཇོག་བླ་མ་འོད་ཀྱི་གོང་བུ་རང་ཡིན་པ་དེ་སྨིན་མཚམས་ནས་མར་ཞུགས། སྨིན་མཚམས་ནས་ཞུགས་ནས་སྙིང་གའི་ནང་གི་མི་ཤིགས་པའི་ཐིག་ལེ་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་དང་དབྱེར་མེད་དུ་གྱུར། ཤིན་ཏུ་ཕྲ་བའི་རླུང་དང་བླ་མའི་སྐུ། ཤིན་ཏུ་ཕྲ་བའི་སེམས་དང་བླ་མའི་ཐུགས་གཉིས་དབྱེར་མེད། རླུང་གི་འགྲོ་ཡག་གི་གདངས་ཅིག་ཡོད། དེ་དང་བླ་མའི་གསུང་ངོ་བོ་དབྱེར་མེད་བྱས་ནས་བླ་མའི་སྐུ་གསུང་ཐུགས་གསུམ་རང་གི་ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་སོང་བསམ་པ་བྱེད་དགོས་གསུངས། འགྲིག་སོང་ཨ། ད་དངོས་གཞི་འདྲ་བོ་རེད། ད་ཐུན་གྱི་མགོ་ལ་བྱེད་ཡག་དེ་ལ། དམ་ཚིག་གསུམ་བཟུང་བ། རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་གསུམ་པོ་དེ་བཟུང་དགོས་རེད། ཨ་ལས་དང་པོ་རང་སྐད་ཅིག་གིས་ཧེ་རུ་ཀ་ལ་བསྐྱེད་དགོས་རེད། སྐད་ཅིག་ཀྲུང་གཅིག་ཧེ་རུ་ཀ། སྐད་ཅིག་གིས་རང་ཉིད་ཧེ་རུ་ཀ་སྔོན་པོ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་འཛིན་པ་གཡས་བརྐྱང་གིས་བཞུགས་པ་ལ། ཡུམ་རྡོ་རྗེ་ཕག་མོ་ཞལ་གཅིག་ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པས་མཆོད་པར་གྱུར་ཟེར་བ་དེ་འདོན་དགོས་རེད། རང་གི་ལུས་ཤ་དང་ཁྲག་དང་ཕྱི་དག་པའི་བཙོག་པ་གང་ག་ཡང་ཚང་དེ་ཡང་འདི་ཧེ་རུ་ཀ་རེད་སོང་བསམ་གྱི་ཡོད་མ་རེད། དེ་ཕར་མི་དམིགས་པ་སྦྱང་དགོས་རེད་ད། ལྟུང་སྦྱང་མ་བྱས་ནས་ལྟུང་བ་སྦྱང་དགོས་རེད། ང་རང་ཚོའི་ལུས་འདི་ལ་བས་སྤྱིར་བཏང་ཐ་མལ་གྱི་སྣང་ཞེན་དེ་ང་ཚོ་ལ་ཡོད་བསྡད་པ་དེ་སངས་རྒྱས་ལ་ཡོད་མ་རེད། ཡིན་ནའི་ཐ་མལ་སྣང་ཞེན་དེ་མེད་པ་བཟོ་དགོས་པ་ཡིན་ཙང་། ང་རང་ཚོ་ལ་ག་རེ་སྣང་སྣང་དེ་ཐ་མལ་རང་ག་བ་ཅིག་ལ་སྣང་གི་ཡོད་རེད། རང་ག་བ་རེད་བ། ད་ག་རེ་ལ་ལྟ་བཞག་ནས་ད་ག་བ་ཐ་མལ་རེད་མ་གཏོགས་ཁོ་བདེ་སྟོང་གི་རྣམ་རོལ་འདྲ་བོ་ལྷ་ཡི་རྣམ་རོལ་འདྲ་བོ་རྩ་ནས་ཤར་གི་ཡོད་མ་རེད། ད་སྐད་ཅིག་ཀྲུང་གཅིག་བྱེད་ཡ་དེ་ལ་མ་གཞི་དུས་རྒྱུན་ངས་གསལ་པོ་འདྲ་བོ་ཞུ་གི་ཡོད་དེ། རྒྱས་པོ་བཤད་ནས་མ་ཚར་མཁན་ཅིག་རེད། ད་རུང་ད་དུང་ང་ཚོ་ཆུ་ཚོད་2་གཉིས་མ་གཏོགས་ཡོད་མ་རེད། དགོང་དག་ཡང་ཁྱེད་རང་ཚོའི་སྐུ་མཉེས་པོ་ངས་ར་བི་ར་བི་ཅིག་བཤད་ཕན་མ་ཐོགས་པ། དུས་ཚོད་འཕྲོ་བརླག་དཀའ་ལས་ཁ་རུ་བྱེད་མ་ཐུབ་ཡོང་ས་མ་རེད། ཡང་ཅིག་གསལ་པོ་རུ་ཞེ་དྲག་ཞུ་ན་ནི་བཤད་རྒྱུ་མང་དྲགས། དཔེ་ཆ་ཀློག་བཞིན་དེ་ལས་ཀྱང་མང་ནས་དེ་ནི་རེ་བ་མི་འདུག་གཅིག་མཐོང་དུས་གཅིག་དྲན། གཉིས་མཐོང་དུས་གཉིས་དྲན། མང་པོ་ཅིག་བཤད་ཅིག་བཤད་འགྲོ་གི། དཔེ་ཆ་མ་ཀློག་ནས་ཁོ་ར་བསམ་བློ་བཏང་ནས་བཤད་ནས་ཏོག་ཙམ་ཡག་ག་འདྲ་ཅིག་འདུག་དེ་བཤད་རྒྱུ་མང་སེ་རེད། ཡིན་ནའི་མ་ཕན་མ་ནི་མ་ཐོགས་ལས་བཤད་བཞག་པ་ལས་ཕྱེད་ཀ་ཙམ་མ་བྱུང་ནས་དེ་ཕན་ཐོགས་པ་བྱུང་ནས་ཡག་ག་མེད་འགྲོ་བསམ། ཨ་ལས་གང་ཐུབ་ཐུབ་ཅིག་བཤད། ཨ་ནི་དུས་ཚོད་ག་ཚང་གི་འདུག་ནས་ར་བི་ར་བི་དེ་ནི་ལུགས་ཏོག་ཙམ་བསྡད། སྐད་ཅིག་ཀྲུང་གཅིག་ཟེར་ཟེར་བྱེད་ཀྱི་ཡིན་ན། ཁོ་བདག་བསྐྱེད་རེད་ཡང་། ལྷ་བསྐྱེད་པ་རེད། ལྷ་བསྐྱེད་ལུགས་དེ་ལ་བསྐྱེད་ལུགས་བཞི། སྐད་ཅིག་ཀྲུང་གཅིག་ཆོ་ག་གསུམ་བསྐྱེད། མངོན་བྱང་ལྔ་བསྐྱེད། རྡོ་རྗེ་བཞི་བསྐྱེད་ཟེར་ཡོད་རེད། རྡོ་རྗེ་བཞི་བསྐྱེད་གསང་འདུས་བདག་བསྐྱེད་རྒྱས་པ་དེ་ལ་ཡོད་རེད། གཞན་པ་ཚོ་ལ་རྡོ་རྗེ་བཞི་གི་རྣམ་གཞག་ཡོད་མ་རེད། ད་འདི་སྐད་ཅིག་ཀྲུང་གཅིག་བཤད་གི་ཡིན། ཨ་ལས་སྔོན་ལ་མངོན་བྱང་ལྔ་བསྐྱེད་ག་ལེར་བཤད་ཆོག་ད་མདུན་གྱི་བའི་བརྒྱུད་པའི་བླ་མ་གང་ག་ཡ་ཧེ་རུ་ཀ་རྩ་བའི་བླ་མ་ལ་ཐིམ། རྩ་བའི་བླ་མ་ཡང་རང་ལ་ཐིམ་པའི་རྐྱེན་བྱས་ནས། ཨ་ནི་རང་གི་སྡིག་སྒྲིབ་བག་ཆགས་རྣམ་སྨིན་འདུས་བྱས་སྡུག་བསྔལ་གྱི་ཕུང་པོ་གང་ག་ལོག་པའི་གཏན་མེད་དུ་གྱུར་སོང་ཟེར། ནམ་མཁའ་ལས་སྤྲིན་ཡལ་བ་འདྲ་བོ། སྡིག་པ་ཡང་བྱང་སོང་། སྒྲིབ་པ་ཡང་དག་སོང་། ལུས་ཤ་ཁྲག་དེ་ཡང་ཕར་ཡལ་སོང་། སྤྲིན་ཡལ་བ་འདྲ་བོ་བྱས། ད་མེད་དེ་རེད་སོང་བས། ནམ་མཁའ་ལས་སྤྲིན་ཡལ་བ་འདྲ་བོ་ཅིག་ད་སྟོང་ཡལ་ལ་ཕྱིན་སོང་བསམ་པ་འདྲ་བོ་བྱས་ནས། དེ་ནས་དེའི་སྐབས་ལ་སྟོང་ཉིད་ཀྱི་ལྟ་བ་དེ་དྲན། ད་སྡིག་སྒྲིབ་གང་ག་མར་བྱང་ཚར་ཡིན་ཙང་། ད་སྡིག་སྒྲིབ་དག་ཚར་དུས་རང་གི་སེམས་དང་བླ་མའི་བྱིན་རླབས་ཞུགས་པ་གཉིས་པོ་དེ་འདྲེས་ནས་རང་སེམས་བླ་མ་དང་དབྱེར་མེད་པ། རང་སེམས་བླ་མ་དང་ངོ་བོ་དབྱེར་མེད་པ་བདེ་བ་ཆེན་པོའི་རང་བཞིན། འོ་དེ་ནས་བདེ་བ་ཆེན་པོའི་རང་བཞིན་དུ་གྱུར་ནས། བདེ་བ་ཆེན་པོའི་རང་བཞིན་གྱི་ཨ་ནི་སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་འོད་སྔོན་པོ་ཅིག་ལ་གྱུར་སོང་བསམ་པ་བྱས། ད་འོད་སྔོན་པོ་དེ་ལ་བདེ་བ་ཆེན་པོའི་རང་བཞིན་དང་སྟོང་པ་ཉིད་དེ་དྲན་དགོས་རེད། རང་གི་སེམས་ངོ་རིམ་སེམས་དེ་མྱོང་ཡུལ་ལ་བདེ་ཆམ་ཆམ་གྱི་བདེ་བ་ཡིན་པ། སྣང་ཡུལ་ལ་སྟོང་སང་སེ་སྟོང་ཉིད་སྣང་བསྡད་པ། ངེས་རྒྱུ་དེ་ལ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་བསམ་པས། སྟོང་ཉིད་དྲན་བསྡད་པ་བྱས། སྟོང་ཉིད་ཀྱི་ངེས་པ་ཡོད་ངེས། ཁོང་ཚོས་གསུངས་པའི་སེམས་གཅིག་ལ་ཚོགས་བསྡད་པའི་སེམས་དེ་རང་གི་སངས་རྒྱས་ཀྱི་རང་གི་ཐུགས་རྒྱུད་སངས་རྒྱས་ཧེ་རུ་ཀ་ཡི་ཐུགས་རྒྱུད་ཀྱི་ཆོས་ཀྱི་སྐུ་དངོས་ཡིན་བསམ་པ་རེད་པ་བྱས། བདེ་སྟོང་གི་སེམས་དེ་ཆོས་སྐུ་བྱས། ད་སེམས་དེ་གི་གཟུང་རྣམ་དེ་ག་འདྲ་ཅིག་འདུག་ན། སྣ་ཚོགས་པདྨ་འདབ་མ་བརྒྱད། དེའི་ཐོག་ལ་ཉི་མའི་དཀྱིལ་འཁོར་དམར་ཆི་ལི་བྱས། དེའི་ཐོག་ལ་རང་གི་སེམས་བདེ་སྟོང་གི་གཟུང་རྣམ་དེ་བདེ་སྟོང་གི་རང་བཞིན་གྱི་འོད་སྔོན་པོ་གཅིག་ལ་ཡ། ཆེ་ཆུང་མི་ཚད་ཙམ་ཅིག་གིས་ནི་ཁྲུ་གང་ཙམ་ཅིག་གིས་ནི་འདྲ་འོད་སྔོན་པོ་གཅིག་ལ་གྱུར་སོང་བསམ་པ་བྱས། འོད་དེ་རང་གི་ལུས་རེད་ད། འོད་དེ་རང་གི་ལུས་ཅན་ད་ང་ལོངས་སྤྱོད་རྫོགས་པའི་སྐུ་ཡིན་བསམ། འོད་སྔོན་པོ་དེ་ལ་རང་གི་དམིགས་ས་དེ་ལ་དམིགས་ནས། ང་ལོངས་སྤྱོད་རྫོགས་པའི་སྐུ་ལོངས་སྐུ་ཡིན་བསམ། ད་གིན་ཆོས་སྐུ་རེད་པ། ད་ལོངས་སྐུ་ཡིན་བསམ་པ་བྱས། གསོལ་བ་བཏབ་ཡ་དེ་ལས་སླ་པོ་རེད་པ། མགྱོགས་མགྱོགས་མ་བཏོན། བླ་བརྒྱུད་རྫོགས་སོང་ནས་ཨ་ནི་ལམ་རིམ་པའི་ལམ་གཙོ་གསུམ་གྱི་གསོལ་འདེབས་དེ་ཡག་པོ་ཅིག་བྱས། བླ་མ་མར་བསྟིམས་ཚར་སོང་ནས་འདོན་མཚམས་ཏོག་ཙམ་བཞག། བླ་མ་རང་སེམས་དབྱེར་མེད་པ་དོན་དམ་པ་སྟོང་པ་ཉིད་ཀྱི་དམིགས་པ་བྱས། ཆོས་སྐུ་ང་བཞེས་དེ་བཟུང་རང་ལུས་དེ་ཞུ། ད་འོད་སྔོན་པོ་དེ་ལ་ལོངས་སྐུ་ཡིན་བསམ་པ་བྱས། ཏོག་ཙམ་བསམ་དང་། And ད་སྐད་ཅིག་གིས་རང་ཉིད་ཧེ་རུ་ཀ་སྔོན་པོ་ཟེར་ཡ་དེ་འདོན་པ་དང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་ཅིག་ལ་གྱུར་འགྲོ་བ་དང་། ཨ་ནི་དེ་སྤྲུལ་སྐུ་ཡིན་བསམ་པའི་ང་རྒྱལ་བཟུང་བ་མཉམ་དུ་བྱས། རང་ཧེ་རུ་ཀ་རྡོ་རྗེ་དྲིལ་བུ་འཛིན་ནས་ཡུམ་ལ་འཁྱུད་བསྡད་པ་དེ་རྡོ་རྗེ་གི་ཐབས་དྲིལ་བུ་གི་ཤེས་རབ་མཚོན་ནས་པས། ཨ་ནི་ཐབས་ཤེས་ཟུང་དུ་འཇུག་པའི་ལམ་ལ་བརྟེན་ནས་སངས་རྒྱས་དགོས་པ་ཡིན་ཙང་། ཐབས་ཤེས་ཟུང་འབྲེལ་བསྐྱེད་པ་ཡུམ་ལ་ངེས་པར་བརྟེན་དགོས་པ་ཡིན་ཙང་ཡུམ་ལ་འཁྱུད་པ། བདེ་སྟོང་གི་དབྱེར་མེད་ཀྱི་བསམ་བློ་དེ་གཏོང་ཐུབ་ན། དམ་ཚིག་གསུམ་ཚང་ཡོང་བ་རེད། ད་ཡང་རྡོ་རྗེ་དྲིལ་བུ་གསར་པ་ཡིན་པ་འདྲ་དང་བདག་འཇུག་འདྲ་པོ་དེ་འདྲ་འདོན་དུས་དང་ཡང་མཚམས་མཚམས་པའི་བདག་བསྐྱེད་རྒྱས་པ་དལ་པོ་ཅིག་འདོན་རྒྱུ་བྱུང་དུས་མཚམས་མཚམས་རྡོར་དྲིལ་བྱིན་རླབས་བྱེད་ཀྱི་ནི་འདི་ཁ་ཐུག་ཚར། རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ་དེ་གཉིས་ཀ་དོན་དམ་པའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ནོ། རྡོ་རྗེ་ཁོ་རང་འོད་དུ་ཞུ་ནས་པའི་ཐབས་རེད་འགྲོ་ཡ་ཡོད་མ་རེད། རྡོ་རྗེ་གི་མཚོན་དོན་དྲན་དགོས་རེད། རྡོ་རྗེ་གི་མཚོན་ཡ་དེ་ལ་ཐབས་མཚོན་པ་རེད། ཐབས་དེ་ག་རེ་རེད་ཟེར་ན་མགོ་བཤེས་གཉེན་བསྟེན་ཚུལ་ནས་སངས་མ་རྒྱས་ཀྱི་བར་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཚད་མེད་བཞི་དང་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་གི་ནང་ནས་ཕ་རོལ་ཕྱིན་དང་པོ་ལྔ་དང་དུ་གང་ག་ལོ་ཐབས་རེད། རེད་དེ་ནི་རྡོ་རྗེ་གི་ཐབས་གང་ག་མཚོན་དགོས་རེད། བཤེས་གཉེན་བསྟེན་ཚུལ་ནས་སངས་མ་རྒྱས་བར་གྱི་ཐབས་གང་ག་རྡོ་རྗེ་གིས་མཚོན་པ་རེད་དེ་ཐབས་ཀྱི་གཙོ་བོ་དེ་འདི་རེད། བདེ་བ་ཆེན་པོའི་ཡེ་ཤེས། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་རེད། ད་རྡོ་རྗེ་དེ་ཏོ་སིམ། ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་བཛྲ་ས་མ་ཡ་ཏི་ཏྲ་ཨེ་ཀ་ཏོཾ་དྷ་ར་ཡ་མི། ཧེ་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 ཧཱུྃ་ཟེར་ལབ། ད་སྔགས་དོན་བཤད་མི་དགོས་པ་བྱས། མཚོན་དོན་དེ། ད་དྲིལ་བུ་དེ་ལེན། དྲིལ་བུ་དེ་ཡང་མིང་མེད་མཐེ་བོང་གིས་བཟུང་། རྡོ་རྗེ་ཡང་མིང་མེད་མཐེ་བོང་གིས་བཟུང་དགོས་རེད། འཇུ་ཡ། རྡོ་རྗེ་དུག་སུ་འཇུ། རྡོ་རྗེ་དེ་ཐབས་བདེ་བ་ཆེན་པོ་བྱས། རྡོ་རྗེ་ལ་རྭ་ལྔ་ཡོད་པ་དེ་བདེ་བ་ཆེན་པོའི་ཡེ་ཤེས་དེ་ལ། ཡེ་ཤེས་ལྔ་ཡོད་པ་དེ་མཚོན་པ་རེད། ད་དྲིལ་བུ་གིས་ཤེས་རབ་སྟོང་པ་ཉིད་ཀྱི་སྒྲ་སྒྲོག་པ་རེད། ཤེས་རབ་སྟོང་པ་ཉིད་མཚོན་པ་རེད། ད་བཛྲ་གནྡྷེ་ཧཱུྃ་ཟེར་བྱས་རྡོ་རྗེ་དེ་དུག་ཟེར། རྡོ་རྗེ་ཁ་དེ་གྲོད་ཁོག་གཡོན་པ་ངོས་ལ་རྡོ་རྗེ་ཁ་ཚུར་རྒྱག། གཡོན་ངོས་དེ་སྐུ་གཡོན་ལ་བསྟན་ཟེར། སྐུ་ཟེར་སྐུ་བདག་ཟེར་དུས་གྲོད་ཁོག་རེད། ལྟོ་བ་རེད། ཨ་ནི་གྲོད་ཁོག་གཡོན་ལ་ཁ་དེ་ཚུར་རྒྱག་འདུག་ཟེར། རྡོ་རྗེ་སེམས་དཔའ་ལ་སོགས་པ་མཉེས་པར་བྱའོ་ཟེར་རེད། བསམ་བློ་གཏོང་། རྡོ་རྗེ་སེམས་དཔའ་ལ་སོགས་པ་དེ་བཞིན་གཤེགས་པ་སངས་རྒྱས་ཚང་མ་ལ་ཐུགས་མཉེས་པོ་བྱེད་ཀྱི་ཡིན་བསམ་པ་རེད། མཉེས་པོ་ག་རེ་བྱེད་དགོས་ཟེར་ན་རྡོར་དྲིལ་གྱི་དམ་ཚིག་ཐབས་ཤེས་དབྱེར་མེད་ཀྱི་ཉམས་ལེན་བྱས་ན་དེ་ལས་ལྷག་པ་སངས་རྒྱས་མཉེས་ཡ་ཡོད་མ་རེད་བ། འོ་དེ་རེད། ད་ཧཱུྃ་མ་སྲིན་བྱའི་རྨོངས་དང་བྲལ་བ་ཡི། རྡོ་རྗེ་གསོར་བ་མཛེས་པ་སྟེ། རྣམ་དག་ཆོས་ཀྱི་བྱ་བ་སྤྲོ་དང་བཅས་པའི་རྡོ་རྗེ་བཟུང་། སྲིན་བྱའི་རྨོངས་དང་བྲལ་བ་ཡི། བྲལ་བ་ཡི་གཅིག་པ་རེད། བྲལ་བ་ཟེར་ནི་སྲིན་བྱ་ན་ཉོན་མོངས་པ་མ་རིག་པ་དང་བྲལ་བ་དེ་རྡོ་རྗེ་དྲིལ་བུ་གིས་མཚོན་པའི་ཐབས་ཤེས་གཉིས་ལ་རག་ལས་པ་རེད་ཅེས་པ་རེད། བྲལ་བ་ཟེར་གི་ནི་སྲིན་བྱ་ན་ཉོན་མོངས་པ་དང་བྲལ་བའི་དབང་གིས་ལས་མང་པོ་བསགས་འཁོར་བ་ན་འཁོར་བསྡད་པ་རེད། དེ་བ་ཁ་ཁ་བྱེད་ཡ་རྡོ་དྲིལ་གྱིས་མཚོན་པའི་ཐབས་ཤེས་གཉིས་ལ་བརྟེན་ནས་བྱེད་དགོས་རེད་ཅེས་པ་རེད། རྡོ་རྗེ་གསོར་བ་མཛེས་པ་དེ་རྡོ་རྗེ་གསོར་བ་དེ་གསོར་གསོར་ཟེར་ཡ་དེ་ཨང་གསར་དཔེ་ལེན་བྱས་ནས། ཅི་འདོད་ལ་མ་འདོད་མ་ཡིན་པ། དང་བླངས་འདྲ་པོ་ཞིབ་པོ་བྱས་པའི་བཟོ་འདྲ་པོ་ཅིག་རེད། དཔེར་ན་ང་ཚོ་འདི་ཟེར་ཡོང་བ། ཨོ་ག་རེ་ཟེར་དགོས་རེད། བུ་མོ་གཞོན་ནུ་ཚོ་ལ་བུ་མོ་གསོར་མོ་ཟེར་བ་རེད། ཕོ་གསར་ཚོ་ལ་ཡིན་ན་ པས་ཅིག་བདག་འདོད་རིན་པོ་ཆེ་རྒྱན་ཆ་འདྲ་བཏགས་ཅིག་གྲི་འདྲ་པོ་དེ་སྐེད་པ་ལ་སེ་ཁྲུས་འདྲ་རྒྱག་ཅིག་བྱས་ཀྲོག་ཀྲོག་བྱས་དུས་ཨ་ཁོ་ཕོ་སུལ་གསོད་ཀྱི་འདུག་ཟེར་རེད། གསོད་པོ་བྱེད་ཀྱི་འདུག་བྱས་པ་རེད། བུད་མེད་ཚོ་གིས་པས་ཁྲུས་འདྲ་རྒྱག་ཅིག་བདག་འདོད་རིན་པོ་ཆེ་པས་ཨང་སར་པོ་བྱས་ཏེ་སོར་མོ་གིས་པས་སོར་མོ་པས་ཅིག་གསུར་གསུར་བྱ་དེ་དེ་འདྲའི་ཨང་སར་གྱི་གསུར་ཅིག་རེད། བྱས་ན་རྡོ་རྗེ་གསུར་བ་མཛེས་པ་དེ་ས་ཡེ་ཤེས་ལྔ་ཡི་རང་བཞིན་རྡོ་རྗེ་རྒྱུད་ལ་བརྟེན་པ་དེ་མ་འདོད་བཞིན་དུ་བརྟེན་པ་མ་ཡིན་པ་གསུར་བ་ཨང་སར་དང་དུ་བླངས་པ་ལྟ་བུ་ཞིག་ཡིན་ཅེས་པ། རྡོ་རྗེ་གསུར་བ་མཛེས་པ་དེ། རྣམ་ཐར་ཆོས་ཀྱི་བྱ་བ་སྟེ། ད་ཨ་ལི་དེ། གས་བཤད་མི་དགོས་པ་ཞིག་མ་རེད། ད་ཞེ་དྲག་འགོར་རུ། རྣམ་ཐར་ཆོས་ཀྱི་བྱ་བ་དེ་ཟེར་ཡ་དེ། ཨ་ནི། རྣམ་ཐར་ནི་ཐར་པའི་གོ་འཕང་རེད། ཐར་པའི་གོ་འཕང་ཐོབ་པ་དེ། ཨ་ནི། ཐབས་ཤེས་གཉིས་ལ་བརྟེན་ཐོབ་དགོས་ཡིན་ཙང་ཐབས་ཤེས་གཉིས་ནི་ཆོས་ཀྱི་བྱ་བ་དེ་ཡིན་པ་རེད། ད་དེ་འདྲ་ཞིག་ཡིན་པ་རེད། སྤྲོ་དང་བཅས་པའི་རྡོ་རྗེ་བཟུང་། ངས་སྤྲོ་བ་ཆེན་པོའི་སྒོ་ནས་རྡོ་རྗེ་བཟུང་གི་ཡིན་ཅེས་པ་རེད། རྡོ་རྗེ་ག་རེ་བཟུང་ནས་མཚན་མ་དེ་རྡོ་རྗེ་ལག་པ་ནས་བཟུང་། ངེས་དོན་དོན་གྱི་རྡོ་རྗེ་སེམས་ལ་བཟུང་གི་ཡིན་ཅེས་གསུངས། ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་ཧོ། ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་ཧོ་གསུང་གིས། རྡོར་དྲིལ་གྱི་དོན་བྱས་སེམས་ཅན་ལ་སེམས་ཅན་ཆེ་འབྲིང་ཆུང་གསུམ་གྱི་དོན་བྱེད་པའི་དོན་རེད། ཨ་ནི་བཛྲ་གནྡྷེ་རནྡ་མ་རནྡ་པ་རནྡ་སཾ་པ་རནྡ་ཟེར་དུས་རྡོ་རྗེ་ཕར་གཡས་ངོས་ལ་ཁྱེར། དྲིལ་བུ་དེ་ཡང་སྙིང་ག་ལ་ཁྱེར་སྤྲུལ། འོ་དེ་རེད། ད་རྡོར་དྲིལ་ཅན་ལ་དེ་རེད། དེ་འགྲིག་པ་བྱེད་ཡ། ད་གསུང་མང་པོ་དེ་ཡོད་ཤོག་གོ་ནི་འགྲིག་གི་རེད། ལུང་ཐོབ་འགྲོ་རེད། ལུང་ཐོབ་པར་བྱེད་ཅིག་དབང་ཐོབ་པར་བྱེད་ཟེར་ཡ་དེ་རེད། དེ་སྐད་རྒྱག་ཚར་སོང་། ད་གིན་ནི་ད་འགྲིག་པ་བྱེད།